ཐུགས་རྗེ་གནང་། ཨ་ནི་གཉིས་པ་དེ། ང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཚེ་སྲོག་ཤོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཨ་ནི་མྱ་ངན་མཚོན་བྱེད་དུ་ང་ཚོས་སྐར་མ་1་རིང་འདུག་ཡིན། ཐུགས་རྗེ་གནང་། ལྷན་ཚོགས་ཀྱི་སྟོབས་ཤུགས་གཅིག་སྒྲིལ་ཡོང་ཐབས་ཀྱི་སྐོར་ལ་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་གདན་འདྲེན་བཅས་བྱས་ནས་ཨ་ནི་ང་ཚོ་བོད་དོན་འཐབ་རྩོད་ཀྱི་སྐོར་ལ་སྟོབས་ཤུགས་གཅིག་སྒྲིལ་བྱེད་ཐབས་སྐོར་ལ་ཨ་ནི་བགྲོ་གླེང་གནང་བ་དེ་ངོ་མ་ནས་ང་ཚོ་གསལ་བསྒྲགས་གནང་བ་བཞིན་དེ་ནས་ང་ཚོ་དེ་ནས་གོ་སྒྲིག་བྱེད་ཐུབ་པ་རེད། ཨ་ནི་དམིགས་བསལ་གྱི་འདིའི་ནང་ལོགས་ལ་ཨ་ནི་སྐུ་ངོ་དོན་གཅོད་དང་ཡུ་རོབ་སྐུ་ཚབ། རང་གཞུང་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་གཙོས་པའི་ཨ་ནི་བགྲོ་གླེང་འཐུས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་མི་མང་ཚང་མ་ལ་ཨ་ནི་འདི་བགྲོ་གླེང་འདི་ལ་གལ་ཆེན་དུ་གཟིགས་བྱས་ནས་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ནས་ང་ད་བོད་ཀྱི་མི་རབས་ཚོའི་མཐུན་ཚོགས་ཀྱི་ངོས་ནས། ལོ་ངོ་གཉིས་དང་མ་ཟིན་ཙམ་གྱི་རིང་ལ་ང་ཚོས་རྒྱལ་བ་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་གནང་བའི་སྐབས་དེ་ལ་ཟམ་གདོང་རིན་པོ་ཆེ་གདན་འདྲེན་བྱས་བྱས་ནས་ང་ཚོ་བགྲོ་གླེང་ཅིག་གོ་སྒྲིག་བྱས་པ་རེད། བགྲོ་གླེང་གི་ཁ་བྱང་དེ་ལ་ག་རེ་ལབ་རེད་ཟེར་ན། མཐུན་སྒྲིལ་ནི་མ་འོངས་པའི་སྲོག་རྩ་ཡིན་ཟེར་ཡག་གི་བརྗོད་གཞི་ཅིག་དོན་ལ་ང་ཚོ་ནི་བགྲོ་གླེང་གནང་ཡ་དེ་གོ་སྒྲིག་བྱས་ཟིན་པ་ཡིན། ཨ་ནི་སྤྱི་ལོ་2012ལོ་གི་སྤྱི་ཟླ་9པའི་ཏ་རིག་22ཉི་མ་ལ་རྡ་རམ་ས་ལ་ཡང་ང་ཚོ་གི་གཞུང་འབྲེལ་མ་ཡིན་པ་དང་གཞུང་འབྲེལ་གྱི་དམིགས་བསལ་གྱི་སྤྱི་འཐུས་ཀྱི་ཆོལ་ཁ་གསུམ་གྱི་སྤྱི་འཐུས་གདན་འདྲེན་བྱས་བྱས་ནས་ཡང་ང་ཚོ་བརྗོད་གཞི་ད་ག་རང་འདིའི་སྒང་ལ་ང་ཚོ་ཡང་བགྲོ་གླེང་ཅིག་གོ་སྒྲིག་བྱས་ཟིན་པ་ཡིན། ཨ་ནི་རྩ་བའི་ཆ་ནས་ང་ཚོ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ནས། ལོ་རེའི་ད་ང་ཚོ་ལས་འཆར་ལབ་དགོས་ར། ལས་འཆར་གྱི་ནང་ལོགས་ལ་གྲོས་ཆོད་བཞག་པ་ལྟར། རྒྱ་གར་ནང་ལོགས་ལ་བགྲོ་གླེང་གཅིག་གོ་སྒྲིག་བྱས་པ་དང་། སུད་སི་ནང་ལོགས་ལ་ཡང་བགྲོ་གླེང་ཐེངས་གཅིག་གོ་སྒྲིག་བྱེད་དགོས་པ་དེ་ང་ཚོ་གི་ནི་ལས་འཆར་དང་གྲོས་ཆོད་དེ་འདྲ་བཞག་ཡོད་རེད། དེ་ནང་བཞིན་འདི་དེ་ཡང་ང་ཚོ་འདི་ནི་སུད་སི་ནང་ལོགས་ལ་ནི་བགྲོ་གླེང་གནང་རྒྱུ་ཐེངས་དང་པོ་ཆགས་ཡོད། དེ་ནས་འདི་ལ་ང་ཚོ་བགྲོ་གླེང་ཟེར་ཡ་དེ་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཞུ་ཡོད་ལབ་པ་ཡིན་ན། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ། ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཅིག་སྐྱོ་བོ་ཅིག་ང་ཚོ་ཡང་ཞེ་པོ་ཅིག་ག་རེ་ལབ་དགོས་རེད། ཆབ་སྲིད་ཀྱི་གོ་རྟོགས་ཞེ་པོ་ཅིག་ཡོད་པ་རྐྱང་རྐྱང་ཡིན་ལབ་དགོས་རྩ་བ་ཉིད་ནས་མེད། ཡང་གསལ་བོ་བྱེད་དགོས་ཅིག་ལ་ཡིན་པ་ཡིན་ན་ཡང་ང་ཚོ་གི་བོད་པ་སྤྱི་ཚོགས་ནང་ལོགས་ལ་ག་དུས་ཡིན་ན། དཀའ་ངལ་ཅིག་ག་རེ་འཕྲད་དགོས་ལབ་ན། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གཙོས་པའི་གཞུང་གི་མཛད་གཙོ་རྣམ་པ་ཚོ་ལ་དཀའ་ངལ་ཅིག་ག་རེ་འཕྲད་དགོས་ལབ་ན། མི་མང་གི་ ཆབ་སྲིད་ཀྱི་གོ་རྟོགས་དེ་ཧ་ཅང་སྐྱོ་དྲགས་བྱས་ནས། ཨ་ནི་ཕར་གཞུང་གི་སྲི་ཞུ་ཡིན་ན་རེད། དགོངས་གཞི་ཡིན་ན་རེད། ཨ་ནི་ལས་འགུལ་བྱེད་ཕྱོགས་ཡིན་ན་རེད། ག་རེ་འགྲེལ་བཤད་བརྒྱབ་པ་ཡིན་ན། དེ་ཕུགས་དེ་ག་རེ་ལ་ཁོ་རང་ཚོ་སྲིད་བྱུས་ཀྱི་རྒྱབ་ལྗོངས་དེ་ཧ་མ་གོ་བ་ཅིག་ད་ང་ཚོ་དཀའ་ངལ་ཅིག་མང་པོ་ཅིག་འཕྲད་ཡོད། ལྷག་པར་དུ་བོད་དོན་སྒང་ལ་དཀའ་ལས་རྒྱག་དང་རྒྱག་བཞིན་པ་གི་མི་མང་པོ་ཅིག་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚོགས་པའི་ངོས་ནས་མ་འོངས་པ་ན་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་འདི་ནས་བགྲོ་གླེང་བྱེད་བྱས་ནས། བོད་པ་གི་ཆབ་སྲིད་གོ་རྟོགས་དང་ལྷག་པར་དུ་ཤེས་ཡོན་གྱི་གོ་རྟོགས་དེ་ཨ་ནི་མཐོ་རུ་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་གཟིགས་བྱས་ནས། ཚང་མ་ཚང་མ་གི་ཨ་ནི་དེ་རིགས་བགྲོ་གླེང་བྱས། གྲོས་བསྡུར་བྱས། བཀའ་འདྲི་ཞུས། དེ་རིགས་བྱས་ནས་ང་ཚོ་དེ་རིགས་ཐག་གཅོད་ཡ་ཅིག་ཡིན། ཐག་བཅད་པ་ནང་བཞིན་དུ་མ་འོངས་པ་ན་ཡང་ང་ཚོ་ལོ་རེ་རེ་སུད་སི་ལ་ཐེངས་གཅིག་དང་རྒྱ་གར་ལ་ཐེངས་གཅིག་བྱས་ནས་མུ་མཐུད་དུ་ང་ཚོ་ཨ་ནི་གོ་སྒྲིག་བྱེད་ཡ་ཡིན་ཞུ་གི་ཡོད། དེ་འདི་དང་པོ་དེ་ལ་ནི་ང་ཚོ་བགྲོ་གླེང་གནང་དགོས་ཡ་གི་རྒྱུ་མཚན་དང་རྒྱབ་ལྗོངས་དེ་འདྲ་ཅིག་ཡིན་ཞུ་བ་ཡིན། དེ་ནས་ད་དེ་རིང་ང་ཚོ་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་གཅིག་སྒྲིལ་ཟེར་ཡ་དེའི་སྒང་ལ་ང་ཚོ་བརྗོད་གཞི་ཞིག་འདེམས་བྱས་ནས། ད་ལྟ་བགྲོ་གླེང་རྣམ་པ་རེ་རེ་ལ་བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་བརྗོད་གཞི་བྱེ་བྲག་པ་དམིགས་བསལ་བ་དེ་འདྲའི་རེ་རེ་ལ་སྔོན་མ་ནས་ང་ཚོ་སྙན་ཞུ་ཕུལ་གྱི་ནང་ལོགས་ལ་བརྗོད་གཞི་དེའི་སྒང་ལ་འདིའི་སྒང་ལ་ཁྱོད་རང་གི་ག་རེ་ལབ་དགོས་རེད། དེ་བཀའ་མོལ་གནང་ཡ་དེ་ཨ་ནི་གྲ་སྒྲིག་གནང་རོགས་གནང་བྱས་ཀྱི་ནི་ང་ཚོ་སྔོན་མ་ནས་ཕུལ་ཡོད་རེད། ཕུལ་བ་ནང་བཞིན་དུ་དེ་རིང་འདི་ད་སྐུ་མགྲོན་རྣམ་པ་ཚང་མ་ཕེབས་ཡོད་རེད། དེ་ལས་ནི་ཡང་སྐུ་མགྲོན་རྣམ་པ་ཚང་མ་གི་བགྲོ་གླེང་གནང་ཚར་བའི་རྗེས་ལ་མི་མང་ལ་ནི་དྲི་བ་གནང་ཡག་མང་པོ་རྒྱག་གི་རེད། དྲི་བ་གནང་དུས་སྐབས་དེ་ལ་ཡང་སྐུ་མགྲོན་རེ་རེ་ལ་བརྗོད་གཞི་མི་འདྲ་བ་རེ་རེ་ཡོད་རེད། རེ་རེ་དྲི་བ་གནང་དུས་སྐབས་དེ་ལ་ཁོ་རང་གི་བརྗོད་གཞི་དང་འབྲེལ་བ་ཡོད་པའི་སྒོ་ནས་ནི་དྲི་བ་གནང་བ་ཡིན་ན། ཁོང་ཚོ་ང་ཚོ་དེ་རིང་གི་བགྲོ་གླེང་དང་ནི་དམིགས་ཡུལ་དང་ཚང་མ་གོང་ལ་ཏག་ཏག་འགྲོ་གི་རེད་བསམ་གྱི་འདུག་འོ་དེ་ལ་ནི་མི་མང་། དེ་ནས་དང་པོ་ནི་མི་རབས་གསར་པའི་གི་ཚོགས་པའི་གི་ཚོགས་མི་རྣམས་དང་ཨ་ནི་འགོ་ཁྲིད་རྣམ་པ་ཚོ་དང་། དེ་རིང་གི་བགྲོ་གླེང་འདི་གོ་སྒྲིག་བྱས་པ་དེ། གོ་སྒྲིག་བྱས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ང་རང་འདི་ཡང་ཅིག་བོད་རིགས་སྤུན་ཟླ་མང་པོ་ཅིག་མཇལ་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞི་རྩའི་སྔོན་མ་ཁྱེད་རང་ཚོ་གིས་ཡར་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུ་རྒྱུ་སྐོར་ལ་ངས་ཞུ་ཡ་བྱུང་། ང་རང་སྒེར་གྱི་མཐོང་ཚུལ་ཐོག་ལ་བྱས་པ་ཡིན་ན། ང་རང་ཚོའི་སྤྱི་ཚོགས་ནང་དུ་ཨ་ནི་ཅིག་གི་བགྲོ་གླེང་གནང་ཡག་གི་གོ་སྒྲིག་མང་ཙམ་དགོས་ཀྱི་འདུག་མང་ཙམ་གནང་དགོས་འདུག་ཟེར་བསམ་བསྡད་མཁན་ཅིག་དང་འབོད་སྐུལ་ཞུ་བསྡད་མཁན་ཅིག་ཡིན། ད་གིན་གོང་དུ་ང་ཚོ་འདུ་འཛོམས་གནང་དུས་སྐོར་ལ་ཁོ་རང་གིས་གསུངས་པ་ནང་བཞིན་བྱས་ཀྱི་ད་བོད་མིའི་ནང་དུ་ཨ་ནི་ཅིག་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་ཟེར་གསུངས་སོང་། དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ལྷག་དོན་དུ་ད་ལོ་གཉིས་ཀྱི་སྔོན་དུ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་ཀྱི་དབང་ཚང་མ་ཨ་ནི་བོད་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་རྣམས་ལ་གསོལ་རས་གནང་ཚར་བའི་རྗེས་ལ། མི་མང་ནང་ལ་ཆབ་སྲིད་གོ་རྟོགས་སྤེལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་མེད་ན་བསམ་འདུག་སྤྱིར་བཏང་ངའི་འདུག་སེ་དེ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་དེ་ཨ་ནི་བསམ་བློ་ཡག་པོ་ཅིག་བཏང་བས་ནས་བོད་མི་མང་ལ་ཨ་ནི་ཅིག་གི་འགན་དེ་གནང་དགོས་སུ་ཅིག་ཆགས་ཀྱི་ཡོད་རེད། ནི་མི་མང་གི་མང་མོས་ཀྱི་འོས་བླུགས་ཏེ་བདམས་བཞག་པའི་འགོ་ཁྲིད་ཚོ་གིས་ད་མི་མང་གི་ཨ་ནི་ཅིག་གི་འོས་བླུགས་ཏེ་སྤྲད་བཞག་པའི་དབང་ཆ་དེ་བེད་སྤྱོད་བཏང་སྟེ་ཨ་ནི་བོད་མི་མང་བོད་མི་རིགས་ཀྱི་དང་བོད་ལུང་པའི་གི་ཨ་ནི་ཁེ་ཕན་ཐོག་ལ་ཨ་ནི་འགོ་ཁྲིད་གནང་ཡག་དང་། ལས་འགུལ་སྤེལ་ན་ཅིག་དབང་ཆ་ཡོང་ཡག་དེ་མི་མང་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐོར་ལ་ནི་དབང་ཆ་གནང་མཁན་དེ་མི་མང་ཡིན་དུས་སྐོར་ལ་མི་མང་ཚོ་གི་ནི་ཅིག་གི་བོད་པའི་གི་ད་ཆབ་སྲིད་ཀྱི་གོ་རྟོགས་ཡིན་པ་ཡིན་ནའི་རེད། ནི་བོད་པའི་གཅིག་གི་གནས་སྟངས་ཐོག་ལ་ཨ་ནི་ཅིག་གནས་ཚུལ་ཅིག་གི་གསལ་པོ་ཅིག་དང་ཨ་ནི་ཅིག་གི་ ཁུངས་བརྟན་པོ་ཅིག་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་འདུག་བསམ་འདུག་དེ་གཅིག་བྱས། མ་མཐའ་ང་ཚོ་མི་རེ་རེ་སྐད་བཤད་ཡ་དུས་ཚོད་ག་ཚོད་ཅིག་ཁྱོད་བང་སྒྲིག་ཞུ། དེ་པར་ལོག་མཁན་དགོངས་དག་གསལ་བཤད་བྱས་ད་ངས་ཡི་གེ་དྲན་པ་ཡིན་འདུག་འདི་ནང་ལ་འདི་ནང་ལ་མ་མཐའ་ནས་གཅིག་གཅིག་ཡོད། མི་རེ་ལ་སྐར་མ་10་10་དེ་སྐར་མ་10་ནང་ལ་ད་སྐར་མ་1་འདྲ་བོ་གཅིག་ཐེ་བ་ཞིག་ལ་སྐད་མི་རེད། ད་མང་ཟིག་མ་ཞིག་ལ་ད་མང་མང་ཞིག་ཡོད། འདི་དེ་བཞིན་ལ་ཡང་མི་མང་གི་དྲི་བ་གནང་དུས་སྐབས་དེ་ཡང་མཚམས་ཤིག་ཞིག་དགོས། དེ་ཡིན་ན་ད་ཅི་ཟེར་ན། ང་དང་པོ་དེ་བགྲོ་གླེང་དེར་ཡོང་དུས་གོང་ལ། ངའི་བསམ་བློའི་ནང་དུ་བྱས་པ་ཡིན་ན་ད་མ་ཚད་འདྲ་པོ་འདྲ་པོ་རེད་ཤག་ངའི་བསམ་བློའི་ནང་ཡིན་ན་དེ་རིང་བགྲོ་གླེང་དེ་གི་ཨ་ནི་གཅིག་གི་བརྗོད་བྱ་གཙོ་བོ་སུ་ག་དེ་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་ནུས་པ་ཆེ་རུ་བཏང་ཡ། བོད་པའི་གི་འཐབ་རྩོད་ཀྱི་ནུས་པ་ཆེ་རུ་བཏང་ཡ་དེ། དེ་འདྲ་གཅིག་གི་བརྗོད་བྱ་གཅིག་ཡིན་པ་གཅིག་ངས་བསམ་བློ་ནང་འཁོར་བསྡད་ཤག་ཨ་ནི་དེ་འདྲ་ཡིན་དུས་ཁོ་ངས་ཏོག་ཙམ་བྱས་ཏེ། ངའི་བསམ་བློ་བཏང་དུས་སྐོར་ང་ཚོ་གི་རྡོག་རྩ་གཅིག་སྒྲིལ་ཟེར་དུས་ཚིག་དེ་ཞེ་པོ་ཅིག་མི་ཚང་མས་ཀྱི་ད་ཁ་ནས་ལ་ཁད་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་རྡོག་རྩ་གཅིག་སྒྲིལ་ཟེར་དུས་དགོས་ཡ་གཙོ་བོ་དེ་ག་རེ་ཅིག་ལ་གོ་དགོས་རེད། དེའི་ཐོག་ལ་ང་ཚོའི་གི་བསམ་བློ་བཏང་ཡ་དེ་གལ་ཆེན་པོ་མེད་ན་བསམ། གཅིག་ལ་ནི་ད་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ཚང་མས་ཀྱི་གོས་ལོག་གཅིག་པ་གོན། སྟོད་ཐུང་ཡིན་ན་ཚོན་ཁྲ་གཅིག་པ་གོན། སྐད་ཆ་ཡིན་ན་ཚིག་གཅིག་པ་དེ་བེད་སྤྱོད་བཏང་། དེ་འདྲ་ཅིག་ལ་རྡོག་རྩ་གཅིག་སྒྲིལ་ཟེར་ཏེ་གོ་དགོས་ཀྱི་ཡོད་རེད་ད། ཡང་རྡོག་རྩ་གཅིག་སྒྲིལ་ཟེར་ཡ་ཟེར་ན་དེ་དཔེར་ན་ཆ་བཞག་ཟེར་ན་བོད་མིའི་གི་སྤྱི་ཚོགས་དེ་ནང་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ཨ་ནི། རྡོག་རྩ་གཅིག་སྒྲིལ་ཟེར་ག་འདྲ་ཅིག་དགོས་ཀྱི་རེད། ད་དཔེར་ན་ཆ་བཞག་པ་ཡིན་ན། བོད་མིའི་སྤྱི་ཚོགས་ཟེར་འདྲ་དེ་ང་ཚོའི་དམག་སྒར་ཟེར་འདྲ་ཅིག་ལ་ཆ་བཞག་པ་ཡིན་ན། དམག་སྒར་ཟེར་འདྲ་དེ་ནང་ལ་ག་རེ་ཡིན་མིན་ནི་སྒྲིག་འཛུགས་ཅིག་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ནང་ལ་ཅིག་གི་བསམ་ཚུལ་འདྲ་མི་འདྲ་དང་མཐོང་ཚུལ་འདྲ་མི་འདྲ་དང་སྐད་ཆ་འདྲ་མི་འདྲ་ཡོང་སྲིད་ཀྱི་མ་རེད། དེ་ནང་ལ་དམག་སྒར་ནང་ལ་དམག་སྤྱི་ཅིག་ཡོད་རེད། དམག་དཔོན་ཅིག་ཡོད་རེད། དམག་དཔོན་དེ་གི་འོག་ལ་དམག་དཔོན་ཆུང་བ་ཅིག་ཡོད་རེད། དེའི་འོག་ལ་ཆུང་བ་ཅིག་ཡོད་རེད། ཨ་ནི་དམག་མི་དཀྱུས་མ་ཡོད་རེད། ཡ་གིའི་སྒང་ནས་བཀའ་བཏང་པ་དེ་ཚང་མས་ཀྱི་ནི་བྱེད་ཡ་རེད་པ་ཚེ། དམག་སྒར་འགྲོ་སྟངས་ཚོ་རེ་ཞིག་བྱས་པ་ཡིན་ན་ཚང་མ་འཛོམས་བགྲོ་གླེང་བྱས། ད་ག་རེ་བྱས་ན་ཡག་པ་འདུག་ནུབ་ལ་ཕྱིན་ན་ཡག་པ་འདུག་གས། ཤར་ལ་ཕྱིན་ན་ཡག་པ་འདུག་བྱེད་ཡ་དེ་འདྲ་གང་ཡོད་མ་རེད། དཔེར་ན་ཆ་བཞག་ཟེར་ན་ང་ཚོ་བོད་པའི་གི་གནས་ཚུལ་ཚོ་རེ་གཅིག་ཏུ་ཆ་བཞག་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་དེ་སྒྲིག་འཛུགས་ཅིག་རེད། སྒྲིག་འཛུགས་དེ་ནང་ལ་ལས་བྱེད་སུ་ཡིན་པ་ཡིན་ན་མེད་ན་སོ་སོའི་སྒེར་གྱི་བསམ་ཚུལ་བཤད་ཡ་དང་། ཨ་ནི་གཅིག་གི་དེ་འདྲའི་གི་གཅིག་གི་སྒྲིག་འཛུགས་དེ་ནང་ལ་བསྡད་ཚར་བ་དང་དེ་གི་ལས་བྱེད་ཡིན་ཤེས་པ་ཚོ་ལ་སྒྲིག་འཛུགས་དེ་གི་འགོ་ཁྲིད་ཚོ་གི་ཐག་གཅོད་བྱེད་ཤེས་པ་དེ་ཨ་ནི་ཕྱིར་བཤད་ཡ་དང་ལག་བསྟར་བྱེད་ཡ་གཅིག་ཏུ་ཟེར། ངའི་སྒེར་གྱི་བསམ་ཚུལ་ལོགས་ཀ་ཅིག་ཡིན། ངས་ཅིག་བྱས་པ་ཡིན་ན་བྱེད་སྟངས་འདུག་སེ་རེད་འདུག་སེ་མ་རེད་ཟེར་སྐད་ཆ་བཤད་ཡ་དང་བྱེད་སྟངས་ཀྱི་ཐོབ་ཐང་དེ་ཡོད་མ་རེད་བསམ་འདུག་བྱས་ཙང་ཀ་དབུས་བོད་མིའི་སྒྲིག་འཛུགས་སུ་རེད་ཅིག་ཡིན་པས་ནི་སྒྲིག་འཛུགས་ཅིག་གི་གནས་སྟངས་ཅིག་ཆགས་ཡོད་རེད། ད་ཡིན་ནའི་ཚུར་ཕྱོགས་ལ་ང་ཚོའི་བོད་མིའི་སྤྱི་ཚོགས་སུ་ཅིག་ཡོད་རེད། སྤྱི་ཚོགས་དེ་སྒྲིག་འཛུགས་རེད་པས་ཟེར་ནས། ང་ཚོས་སྒྲིག་འཛུགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་སྤྱི་ཚོགས་ཟེར་ཡང་མ་འདྲ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ངའི་བསམ་པ་ལ་སྤྱི་ཚོགས་ཟེར་ནས་ལབ་དུས་གོང་ལ་དེ་ནང་དུ་ད་གང་ལྟར་ཅིག་གི་བོད་མི་ཡིན་བཞིན་པ་ཚང་མ་ལ་ཅིག་གི་ཚོགས་མི་བྱེད་ཡ་དང་དེ་ནང་བསྡད་ཡ་གི་ཐོབ་ཐང་དེ་ཡོད་རེད་བསམ། དེ་ནང་བཞིན་ཅིག་གི་ང་ཚོའི་སྤྱི་ཚོགས་དེ་དམངས་གཙོ་ཆ་ཚང་བ། ཚད་དང་ལྡན་པ། ལྷག་བསམ་རྣམ་དག་ཡང་དག་པའི་དམངས་གཙོ་ཅིག་གི་སྤྱི་ཚོགས་ཅིག་སྒང་ནས་འགྲོ་གི་ཡོད་ཡིན་ཟེར་ལབ་དུས་གོང་དུ། ཨ་ནི་སྤྱི་ཚོགས་དེ་ནང་ལ་ཡིན་པ་ཡིན་ཡང་ཅིག་གི་ཚང་མའི་གི་ཅིག་བསམ་ཚུལ་ཚང་མས་བཤད་ཡ་དང་བཤད་ཆོག་པ་དང་བཤད་ཡ་གོ་སྐབས་ཡོད་པ་ཅིག་སྤྱི་ཚོགས་ཅིག་དམངས་གཙོའི་སྤྱི་ཚོགས་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་མེད་ན་བསམ། ད་རེད་ཙང་། དེ་དང་ཆབས་ཅིག་ཏུ་ང་ཚོའི་གི་བོད་མིའི་གི་གནས་སྟངས་དེ་ དམིགས་བསལ་གནས་སྟངས་ཞེ་པོ་ཞིག་ཆགས་ཡོད་རེད། ད་གཞན་གོང་དུ་ནི་ང་ཚོའི་གི་ད་ཅིག་གི་ད་ལྟ་ཅིག་བི་ཌིའོ་བསྟན་བཞག་པ་དེ་ཚོའི་ནང་ལ་གསལ་པོ་ཆགས་སོང་། ད་གང་ལྟར་བོད་མི་རིགས་དེ་ཚུགས་ཐུབ་དང་མ་ཐུབ་པའི་གི་ཛ་དྲག་གནས་ཚུལ་ཅིག་ལ་སླེབས་ཀྱི་རེད། སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གོང་ལ་ཨ་ནི་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ཡང་འགན་ཅིག་དང་བོད་མི་མི་རེ་ངོ་རེ་ལ་འགན་ཅིག་དང་ཨ་ནི་ཅིག་གི་འགན་ཅིག་སླེབས་ཡོང་གི་ཡོད་རེད་བསམ། དེ་འདྲ་ཡིན་དུས་གོང་ང་ཚོའི་གི་ཅིག་གི་ད་གང་ལྟར་ཅིག་གི་སྤྱི་ཚོགས་ཅིག་ཡིན་པའི་ཞོར་ལ་ཨ་ནི་ཅིག་གི་རྒྱལ་བཙོང་བ་དང་ཨ་ནི་ཅིག་མི་རིགས་དང་ལུང་པ་བཙོང་མཁན་གྱི་མི་སྣ་ཅིག་མེད་པ་ཡིན་ན། སྤྱི་ཚོགས་འདི་ནང་ལ་བོད་མི་ཅིག་ཡིན་པའི་ཞོར་ལ་བོད་མིའི་འཐབ་རྩོད་ཐོག་ལ་ཨ་ནི་ཅིག་སོ་སོའི་བསམ་ཚུལ་ཡོད་པ་དེ་བཤད་ཆོག་ཡ་ཅིག་དང་བཤད་ཡ་གི་ཐོབ་ཐང་ཡོད་པ་ཅིག་དང་བཤད་ཆོག་པ་ཅིག་དགོས་ཀྱི་རེད་བསམ། དེ་དང་ཆབས་ཅིག་ཏུ་ང་ཚོའི་གི་ཛ་དྲག་གི་གནས་ཚུལ་ཞེ་པོ་ཅིག་ནང་དུ་ཨ་ནི་དཀའ་རྙོག་ཆེན་པོ་ཞེ་པོ་དེ་འདྲ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་དུས་གོང་ལ་གདོང་ལེན་བྱེད་པ་ལ་ང་ཚོ་ལ་ནུས་པ་ཅིག་དགོས་རེད། སྟོབས་ཤུགས་ཅིག་དགོས་རེད། ད་ནུས་པ་དང་སྟོབས་ཤུགས་ཡོང་ཡ་ཆེད་དུ་ཨ་ནི་ཡང་མི་རེ་རེ་གི་ཨ་ནི་ཅིག་སོ་སོའི་བསམ་ཚུལ་རེ་རེ་ཁྱེར་ཨ་ནི་ལམ་ཁ་རེ་ག་རེ་འགྲོ་གི་ཡོད་པས་ནི་ནུས་པ་དང་སྟོབས་ཤུགས་དེ་ཐོན་གི་མ་རེད། དེ་ཡིན་དུས་ད་ང་ཚོའི་གནས་ཚུལ་དེ་དཔེ་མི་སྲིད་རྙོག་དྲ་ཚ་པོ་དང་ཁག་པོ་རེད་བསམ། ཕྱོགས་གཅིག་ནས་བོད་མི་ཡིན་པའི་གཞུག་གུ་ལ་རྩ་དོན་བློས་བཏང་མཁན་ཅིག་དང་རྒྱལ་བཙོང་མཁན་ཅིག་མེད་པ་ཡིན་ན་སྤྱི་ཚོགས་དེ་ནང་ལ་ཅིག་གི་གནས་ཐུབ་པ་ཅིག་དང་གནས་ཡག་ཐོབ་ཐང་ཅིག་དགོས་རེད་བསམ། ཨ་ནི་མི་ཚང་མ་ལ་སོ་སོའི་བསམ་ཚུལ་དང་སོ་སོའི་གི་མཐོང་ཚུལ་བཤད་ཡག་གི་གོ་སྐབས་དང་ཐོབ་ཐང་སྤྲད་ཡོད་རེད་བསམ་གྱི་འདུག་ཡོད་རེད་བསམ། ཚུར་ཕྱོགས་ལ་ཛ་དྲག་གི་གནས་ཚུལ་དང་ནུས་པ་ཐོན་པ་ལས་ཀ་ཅིག་བྱེད་པ་ལ་ང་ཚོ་ཡང་བྱེད་སྟངས་གཅིག་གྱུར་ཅིག་དང་ལངས་ཕྱོགས་གཅིག་གྱུར་ཅིག་དང་ཅིག་བྱེད་དགོས་ཡ་ཅིག་གི་གནས་ཚུལ་ཅིག་ཆགས་ཡོང་གི་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ལ་ད་དམངས་གཙོ་ལག་ལེན་བསྟར་ཏེ་ཨ་ནི་ཚང་མ་ཡང་ཅིག་གི་ལངས་ཕྱོགས་གཅིག་གྱུར་ཅིག་དང་བྱེད་ཕྱོགས་གཅིག་གྱུར་ཅིག་སླེབས་ཡ་ལ་ལམ་ག་རེ་འདུག་ཟེར་ན། ངའི་བསམ་པ་ལ་དམངས་གཙོའི་ལམ་དེ་རེད། དམངས་གཙོའི་ལམ་དེ་ག་རེ་རེད་ཟེར་ན། འཛོམས། བཤད་རེས་དང་གོ་བསྡུར་བྱེད། བསམ་ཚུལ་འདྲ་མི་འདྲ་དེ་བརྡར། ཨ་ནི་ག་དེ་བསམ་ཚུལ་དེ་དངོས་གནས་བྱས་ནས་གནས་སྟངས་དེའི་འོག་ལ་ཨ་ནི་ཡག་ཤོས་དེ་རེད་ཤག་ཅིག་གི་ལག་ལེན་འཁེལ་བ་དེ་རེད་ཤག་ནུས་པ་ཐོན་པ་དེ་རེད་ཤག་དེ་འདྲའི་གི་ལངས་ཕྱོགས་ཅིག་གི་ལོ་མང་ཆེ་བ་གི་བོད་མི་ཚང་མས་གི་དོ་སྣང་ཅིག་མང་ཆེ་བ་གི་ཅིག་གི་གནས་ཚུལ་དེ་ཚོ་ཐོག་ལ་དགོངས་པ་བཞེས། ཨ་ནི་བགྲོ་གླེང་དེ་ཚོ་ནང་འཛུལ། འཛུལ་ཏེ་ཨ་ནི་སོ་སོའི་བསམ་ཚུལ་དེ་ཚོ་ཡང་སྦས་གསང་མེད་པ་ཅིག་ལ་གསུངས་པ་ཡིན་ན། ཨ་ནི་ག་ཅན་ཅིག་ནི་མང་བ་གི་ག་རེ་ཡག་པ་མཐོང་གི་ཡོད་པ། ག་རེ་བྱེད་འདོད་ཡོད་པ་དེ་གསལ་པོ་ཆགས་ཡོད་རེད། ཨ་ནི་ཉུང་ཤས་དེ་ཚོའི་གི་ཡ་གཅིག་གི་མང་བ་དེ་གི་ལྷག་བསམ་རྣམ་དག་རྩ་དོན་རང་ལ་ཐོག་དམིགས་ཏེ་སྐད་ཆ་བཤད་པ་ཡིན་ན། ཨ་ནི་མང་བ་དེ་ཉུང་ཤས་ཅིག་ཡིན་པ་ཡིན་ན་ཡང་ད་ངའི་བསམ་ཚུལ་དེ་ཉུང་བ་རེད་ཤག་མང་བ་གི་འདོད་པ་འདི་འདུག་ཟེར་ཏེ་ཕལ་ཆེར་ངོས་ལེན་བྱེད་ཡ་ངོས་ལེན་བྱེད་ཀྱི་རེད་བསམ་གྱི་འདུག་སྒེར་གྱི་མཐོང་ཚུལ་མེད་པ་ཐོག་ནས་སྒེར་གྱི་བསམ་ཚུལ་མེད་པ་ཐོག་ནས་ངོས་ལེན་བྱེད་ཀྱི་རེད་བསམ་གྱི་འདུག་དེ་ནས་ཚེ་དེ་འདྲའི་ལམ་ཁ་ཅིག་ནང་དུ་ཕྱིན་པ་ཡིན་ན་ཡག་ཤོས་མེད་ན་བསམ་སོང་། ངེད་སེམས་ཅན་འདི་ལ་མཐུན་འགྱུར་ཚེ་བརྟན་བསམ་གྲུབ་ལགས་དེ་ནས་དེ་གསུང་བཤད་གནང་མཁན་ཁོ་རང་ཚོ་དང་དེ་མི་རབས་གསར་པའི་རྒྱུན་ལས་དང་ཚོགས་མི་ཆ་ཚང་བཅས་མི་མང་འདི་ཕེབས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་ད་ལྟ་ང་ལ་ཡ་ཁ་སང་ཁོ་རང་ཚོ་མགྲོན་བརྡ་ཕུལ་བ་ནང་བཞིན་བྱས་ཟེར་ཁོ་རང་ཚོ་གི་བརྗོད་གཞི་དེ་ཨ་ནི་བོད་མིའི་སྤྱི་ཚོགས་ནང་གི་འཐུས་ཤོར་འགྲོ་ས་གི་ཨ་ནི་དོན་དག་གསུམ་ཅིག་གི་ཐོག་ལ་མ་ཨ་ནི་སྐད་ཆ་ཁ་ཤས་བཤད་རོགས་བྱེད་གསུངས་པ་རེད། སོང་ཙང་ད་དོན་ཚན་འདི་ཁོ་རང་ང་རང་མི་ཚེ་རང་ནང་དུ་ལ་དངོས་ཡོད་ཀྱི་ལས་ཀའི་ཐོག་ནས་འབྲེལ་བ་ཅིག་ཆགས་བསྡད་དུས་དང་པོ་འདུག་སེ་ལྟ་དུས་དགའ་པོ་འདྲ་བྱས་བྱུང་། ད་ངས་ལས་ཀ་བྱས་བསྡད་ཡ་དེ་ལ་ཡ་འཇར་མན་སྐད་ནས་Falsifizierung ཟེར་གི་འདུག་བ། ནོར་འཁྲུལ་ག་བ་ཕྱིན་པ་འདི་ག་བ་ག་རེ་བྱས་ནས་ཕྱིན་པ་རེད་པས་འདི་ལྟ་གི་ཡོད་རེད། སོང་ཙང་འཇར་མན་སྐད་ཀྱི་ཐོག་ནས་སུད་སི་ནང་ལ་ཡིན་ན་5S་ལབ་ནས་5S་ལབ་ནས་ཁོང་ཚོས་ཀྱི་ནོར་འཁྲུལ་བྱུང་བའི་སྐབས་ལ་ལམ་སང་ཨ་ནི་5S་ཟེར་གོམ་པ་རིམ་པ་ལྔ་རྒྱག་སྟངས་ཀྱི་ཐོག་ནས་ཨ་ནི་ནོར་འཁྲུལ་དེ་སྔོན་འགོག་བྱེད་ཡག་གི་ཐོག་ལ་བཀའ་མོལ་ཅིག་གནང་གི་ཡོད་རེད། ད་འཇར་མ་ནི་ལ་ཆ་བཞག་པ་ཡིན་ན་R5་ལབ་ནས་A5་ལབ་ནས་ཡང་ཨ་ལྔ་ལབ་བྱས་ཏེ་ཁོང་ཚོས་ཀྱི་དོན་ཚན་ལྔ་ཅིག་གི་ཐོག་ནས་སྐྱོན་དང་ནོར་འཁྲུལ་ཕྱིན་པའི་ཆ་ཚང་མེད་པ་བཟོ་ཐབས་ཀྱི་ཨ་ནི་ཡང་སྔོན་འགོག་གི་རིམ་པ་ཅིག་བཤད་ཡོང་གི་འདུག་དབྱིན་ཇིའི་ཐོག་ནས་དྲ་རྒྱ་ནང་བལྟས་པ་ཡིན་ན་Y5་ལབ་བྱས་ཟེར་ན་གང་ལྟར་འཐུས་ཤོར་ཕྱིན་པ་ཡིན་ན་འཐུས་ཤོར་ཕྱིན་སྟངས་དེའི་ཐོག་གི་ཨ་ནི་འཐུས་ཤོར་ག་འདྲ་ཕྱིན་པ་རེད་དང་པོ་དེ་ངོ་ཤེས་པའི་ཐོག་ནས་སྔོན་འགོག་བྱས་པའི་ཐོག་ནས་རིམ་པ་ཅིག་བཤད་ཡོང་གི་ཡོད་རེད། སོང་ཙང་དེ་བྱེད་དུས་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ལྟ་མཁན་ད་ལྟ་རྒྱབ་བཤིག་རྒྱབ་བྱེད་འདུག་བལྟས་པ་ཡིན་ན། ད་དེ་ངས་སྒེར་གྱི་ལྟ་ཕྱོགས་གཅིག་གི་ཐོག་ནས་ཞུ་གི་ཡོད་རེད། ཏན་ཏན་ང་ཚོ་བསམ་ཚུལ་གཅིག་པ་ཡིན་དགོས་ཡ་དང་བསམ་མཐུན་དགོས་ཡ་དེ་ངའི་ངོས་ནས་རེ་བ་མེད། རྣམ་པ་ཚོའི་ངོས་ནས་ཀྱི་ཏན་ཏན་དེ་དགོངས་ཀྱི་མ་རེད་བསམ་གྱི་འདུག་སོང་ཙང་ད་གིན་དེ་བཀའ་མོལ་ནང་ལོགས་ནས་བྱུང་སོང་། དེ་ལྟད་མོ་བསྟན་བསྡད་པའི་ནང་ལོགས་ལས་སླེབས་སོང་། ད་ལྟ་ཆབ་སྲིད་ཀྱི་གོ་རྟོགས་དམའ་དྲགས་པའི་རྐྱེན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་པ། ཨ་ནི་ཡང་སོ་སོའི་སེམས་ནང་ལ་བཞག་བྱས་ཨ་ནི་ལག་ལེན་མ་འཁེལ་བར་བརྟེན་ནས་འཐུས་ཤོར་ཅིག་འགྲོ་གི་འདུག་ཟེར་བྱས་ངས་འདི་རྩ་ཆེན་པོ་དང་དོན་ཚན་འདི་གནད་འགག་ཆེན་པོ་ཅིག་རེད་ཤག་དཔེར་ན་རྒྱལ་རབས་ལོ་རྒྱུས་ཀྱི་ཕྱོགས་ནས་མར་ཅིག་གཟིགས་པ་ཡིན་ན། རྒྱ་མི་དང་བོད་ཀྱི་དཀའ་ངལ་འཕྲད་ས་དེ་དུས་རབས་13པ་ས་སྐྱས་བོད་དབང་དུ་གྱུར་པའི་སྐབས་ལ་ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་སོག་པོ་གོང་མའི་གི་བོད་ཆོལ་ཁ་གསུམ་ཡོངས་རྫོགས་ཀྱི་མངའ་ཐང་རྩིས་སྤྲོད་བྱས་བྱས་བོད་ཨ་ནི་རང་དབང་ཅན་གྱི་རྒྱལ་ཁབ་གཙང་མ་གཙང་རྐྱང་ཅིག་ཡིན་པའི་སྐབས་དེ་དུས་ནས་ཕྱིན་ད་མར་རྒྱལ་རབས་ལོ་རྒྱུས་ནང་མར་གཟིགས་པ་ཡིན་ན་ས་སྐྱས་ཀྱིས་བོད་བསྐྱངས་པ། ཕག་གྲུ་པས་ཀྱིས་བོད་བསྐྱངས་པ། རིན་སྤུངས་པས་ཀྱིས་བོད་བསྐྱངས་པ། སྡེ་པ་གཙང་པས་ཀྱིས་བོད་ཨ་ནི་ཆབ་སྲིད་འཛིན་པ། དེ་ནས་མར་ཨ་ནི་དགའ་ལྡན་ཕོ་བྲང་གི་ཆབ་སྲིད་བདག་དབང་བཞེས་ཡོད་རེད། ད་འདི་གའི་རིམ་པ་འདི་གའི་དེ་གའི་ལོ་རྒྱུས་ནང་མར་ཅིག་བལྟས་བྱས་ད་ལྟའི་བར་དུ་ལས་འདུག་བལྟས་པ་ཡིན་ན་འཐུས་ཤོར་འགྲོ་ས་དེ་ཨ་ནི་ཆབ་སྲིད་ཀྱི་ལྟ་བ་ཧ་ཅང་དམའ་དྲགས་པ་དང་ལྷག་པར་དུ་འགྲོ་མགོན་ཆོས་རྒྱལ་འཕགས་པའི་རྗེས་ནས་ཆབ་སྲིད་བསྐྱངས་མཁན་གྱི་ངོས་ནས་ཨ་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཡང་ཁྱབ་པའི་བཀའ་དབང་རྩ་བ་ནས་གནང་མ་ཐུབ་པ་དང་རྒྱལ་རབས་ལོ་རྒྱུས་ནང་ཧ་ལམ་ཆོལ་ཁ་གསུམ་ཟེར་ཏེ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་ལ་མ་གཏོགས་ཅིག་དེའི་རྗེས་ལ་མཐོང་ཡ་མེད་དེ་ངས་ད་ཅིག་སོ་འདི་བྱེད་དུས་དཔེར་ན་སྐྱབས་མགོན་སྐུ་ཕྲེང་14པ་ཡང་སྲིད་ངོས་འཛིན་གནང་ནས་ཨ་ནི་གསེར་ཁྲི་མངའ་གསོལ་ཞུས་པའི་སྐབས་ལ་ཡང་མདོ་སྨད་ཨ་མདོ་སྐུ་འབུམ་ཕྱིང་བ་སྟག་རྩེ་འཁྲུངས་སའི་གཡས་གཡོན་གྱི་ཆ་ཚང་རྒྱ་མི་གི་ཁོངས་ཡིན་པ་རྒྱལ་རབས་ལོ་རྒྱུས་ཐོག་ནས་གསལ་པོ་ཞིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ད་ཡང་མང་པོ་ཞིག་ཕུལ་བྱས་ནས་གསེར་ཊམ་མང་པོ་ཞིག་ཕུལ་ནས་སྐྱབས་མགོན་རིན་པོ་ཆེ་ཉོས་པ་དེ་མཛད་རྣམ་གྱི་ནང་གསལ་པོ་ཞེ་དྲག་འཁོད་ཡོད་རེད། སོ་འདི་བྱེད་དུས་ང་ཚོའི་སྐབས་དེ་དུས་ཀྱི་ཆབ་སྲིད་བསྐྱངས་མཁན་གྱི་རྐུབ་བཀྱག་སྒང་ལ་བཞུགས་མཁན་གྱི་ཆབ་སྲིད་ཀྱི་བདག་དབང་བཞེས་བསྡད་མཁན་ཁོ་རང་ཚོའི་ངོས་ནས་ཀྱི་ཨ་ནི་ཆབ་སྲིད་དེ་བོད་ཆོལ་ཁ་གསུམ་སྤྱི་ཡོངས་ལ་ཁྱབ་པ་ཞིག་མ་འཛིན་མ་ཐུབ་པ་གཅིག་བྱས། གཉིས་ནས་སྐབས་དེ་དུས་ཀྱི་མི་མང་རང་གི་བསམ་བློའི་གི་གནས་ཚད་འདིའི་ཐོག་ནས་ཨ་ནི་ཡ་གི་སྒང་ལ་ལས་ཀ་བྱེད་མཁན་ལ་ཁྱོད་ཚོས་འགྲིག་གི་མི་འདུག་ཟེར་བྱས་ཞུ་ཐུབ་ཡག་གི་བསོད་ནམས་དེ་མ་ཐག་ཆོད་ནས་ཨ་ནི། གཅིག་ནས་བསོད་ནམས་མ་ཐག་ཆོད་པའི་གཉིས་ནས་གནས་ཚད་དེ་མ་ཐག་ད་ཆོད་ནས་ཨ་ནི་ཡ་གི་སྒང་ལ་བཞུགས་མཁན་ཁོ་རང་ཚོ་གིས་ཨ་ནི་ག་རེ་བྱེད་ཀྱི་ཡོད་པ་འདི་ཨ་ནི་འཁྱུར་ཕྱིན་པ་དང་ལྷག་པར་དུ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དང་གཙང་པ་དང་དེ་ནས་ཡང་བོད་གཞུང་བོད་གཞུང་གསལ་བཤད་བྱེད་ཡ་འདི་ཨ་ནི་དབུས་གཙང་གི་ཁུལ་ལ་མ་གཏོགས་ཅིག་གི་མདོ་སྟོད་སྨད་ཀྱི་ས་ཁུལ་མང་པོ་ཅིག་ལ་མར་མ་ཁྱབ་བསྡད་བསྡད་འདི་འཐུས་ཤོར་ཆེན་པོ་ཅིག་རེད་ཟེར་གྱི་འདི་གཅིག་ཞུ་འདོད་བྱུང་། གཉིས་ནས་ད་གིན་དེ་གཟིགས་མོའི་ནང་ལོགས་ལ་གཟིགས་ཡོད་རེད། སྲིད་སྐྱོང་མཆོག་ནས་གསུང་ཡ་ལ། ཆུ་སྤྲེལ་ཞལ་གདམས་ཀྱི་ནང་ལོགས་ལ་སྐྱབས་མགོན་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཀྱིས་མ་འོངས་ལམ་སྟོན་གནང་བ་འདི་ཨ་ནི་སྐབས་དེ་དུས་ཀྱི་གནས་བཞུགས་ལས་བྱེད་དང་མི་མང་གིས་ཨ་ནི་རྩ་བ་ཉིད་ནས་འགན་མ་བཞེས་པ་སོང་ཙང་བོད་རང་བཙན་ཤོར་བ་རེད། སྐབས་དེ་དུས་ཀྱི་སྐྱབས་མགོན་སྐུ་ཕྲེང་13པས་ཀྱི་ཆུ་སྤྲེལ་ཞལ་གདམས་གསུངས་པའི་རྗེས་ལ་ལོ་གཅིག་གི་རྗེས་ལ་སྐྱབས་མགོན་སྐུ་ཕྲེང་13པ་དགོངས་པ་གཞན་དོན་དུ་གཤེགས་པ་རེད། དེ་ཡང་ད་ལྟ་ཆོས་ཕྱོགས་དང་སྲིད་ཕྱོགས་ཀྱི་ཐོག་ནས་འབྲེལ་བ་བརྒྱབ་དུས། འགྲེལ་བཤད་བརྒྱབ་པའི་སྐབས་ལ་ཆེད་དུ་མངགས་ནས་གྲོངས་པ་རེད། མ་གྲོངས་པ་ཡིན་ན་སྐྱབས་མགོན་སྐུ་ཕྲེང་14ད་དུང་ལོ་10་11ཅིག་བཞུགས་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་ནས་ད་ལྟའི་སྔོན་མའི་གནས་སྟངས་འདི་ལས་ཧ་ལམ་གྱི་སྡུག་ལ་འགྲོ་གི་ཡོད་དུས་ཨ་ནི་འདུག་ཟེར་གྱི་དགོངས་པ་གཞན་དོན་དུ་གཤེགས་ཡ་རྒྱུ་མཚན་འདི་ཆུ་སྤྲེལ་ཞལ་གདམས་གནང་ཚར་བའི་རྗེས་ལོ་གཅིག་གི་རྗེས་ལ་དགོངས་པ་གཞན་དོན་གཤེགས་པ་རེད། དེ་རྒྱུ་མཚན་འདི་ཨ་ནི་སྐུ་ཕྲེང་14པ་ལ་དུས་ཚོད་ཏག་ཏག་ཞིག་རག་ཡ་དང་སྐུ་ཕྲེང་14པ་ཕེབས་པའི་སྐབས་ལ་ཨ་ནི་ལོ་ཚད་ཀྱི་ཆ་ནས་ཏག་ཏག་ཞིག་གནས་ཡ་གི་ཆེད་དུ་འདུག་རེད་ཟེར་གྱི་གང་ལྟར། འཐུས་ཤོར་ཕྱིན་པ་དེ་ཆབ་སྲིད་ཀྱི་གནས་བཞུགས་ལས་བྱེད་དང་མི་མང་གི་ངོས་ནས་ཨ་ནི་འགན་གཅིག་མཚུངས་འཁྱེར་མ་ཐུབ་པར་བརྟེན་ནས་འཐུས་ཤོར་འདུག་སེ་ཕྱིན་བཞག་ ཇི་ལྟར་འདི་ད་གིན་ཞུས་པ་ནང་བཞིན་རེད། 5S་ཡིན་པ་ཡིན་ནའི་རེད། R5་ཡིན་པ་ཡིན་ནའི་རེད། Y5་ཟེར་ཡིན་ནའི་རེད། གང་ལྟར་གནས་ཚུལ་འདི་གི་ཐོག་ནས་ཞིབ་འཇུག་ཅིག་གནང་བྱས་གནས་ཚུལ་འདི་མ་འོངས་མ་ཡོང་ཡ་ལ་ང་ཚོའི་ལས་འགན་འདི་ཆགས་ཡོད་རེད་ཟེར་བྱས་འདི་དྲན་གྱི་འདུག་ད་ཡིན་ནའི་གནས་ཚུལ་གཉིས་པ་དེ་ངས་འདི་ཞུ་འདོད་བྱུང་། ད་ལྟའི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཆ་ནས་ང་ཚོ་བོད་རང་བཙན་ཤོར་ནས་རྒྱ་གར་ལ་སླེབས་ཡོད་རེད་དེ། རྒྱབ་བཤིག་རྒྱབ་བྱས་གཟིགས་པ་ཡིན་ན། རྡ་རམ་ས་ལ་བོད་གཞུང་བཙུགས་པའི་གི་གནས་སྟངས་དེ་གཟིགས་པ་ཡིན་ན། 59་ལོ་ནས་བྱས་ནས་ད་བོད་གཞུང་འགོ་བཙུགས་ནས་ཡ་གི་རྡ་རམ་ས་ལ་གཡས་གཡོན་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ། ང་རང་ཚོ་ནང་ཁུལ་མ་མཐུན་པ་དང་སྣེ་ལ་ཞུགས་མཁན་ལས་བྱེད་ཁ་ཤས་ཀྱི་མགོ་བདེ་དྲན་ཆུང་གི་བསམ་བློ་ཤུགས་ཆེན་པོ་ཡོད་པའི་སྟབས་ལ་བརྟེན་ནས་རྡ་རམ་ས་ལ་ནང་ལོགས་ལ་ཡ་བོད་སྒྲིག་འཛུགས་འདྲ་མིན་པ་ཚོགས་ཁག་13་ཟེར་ཡ་འདུག་མངའ་རིས་སྐྱིད་སྡུག་གི་མངའ་རིས་རང་བཙན་ཁབ་གཙང་ཅིག་ཡིན་པའི་ལོ་རྒྱུས་དང་། ཀོང་པོ་གི་ཀོང་པོ་ཁབ་གཙང་ཡིན་པ་དང་ཆོལ་ཁ་དམིགས་བསལ་དགོས་ཡོད་པའི་རྩོད་པ་འདྲ་བོ་དེ་འདྲ་དང་། དེ་ནས་སུད་སི་རང་ནང་ལོགས་ལ་གཟིགས་པ་ཡིན་ན་1980་ནང་ལོགས་ལ་བོད་སོག་ལས་ཁུངས་ཀྱི་མགྲོན་འབོད་ཀྱི་ཐོག་ནས་བོད་པ་ཁ་ཤས་ཐའེ་ཝན་ལ་ཕྱིན་རྗེས་ཚོགས་འདུ་ཚོགས་བཞག་པ་དང་། དེ་འདྲས་ཀྱི་རང་བཙན་ཤོར་ཚར་བའི་རྗེས་ལ་ང་ཚོ་རྒྱ་གར་ལ་སླེབས་ནས་རང་བཙན་མེད་པ་ཧ་གོ་གི་གོ་གི་ལ་ཡང་ཨ་ནི་བོད་རང་བཙན་ལེན་ཡག་གི་ཚབ་ལ། བོད་ལ་སྐྱིད་པའི་ཉི་མ་ཤར་ཡག་གི་འབད་བརྩོན་བྱེད་ཡག་གི་ཚབ་ལ་ཡ་ཨ་ནི་འདི་འདྲའི་གི་གནས་ཚུལ་ཅིག་བྱུང་ཤག་ད་འདི་ངས་ད་ལྟ་ཞེ་པོ་ཤེས་ཀྱི་ཡོད་མ། སྐབས་དེ་དུས་ང་སྐྱེས་རྒྱུ་རེད། སྐྱེས་ནས་གཅིག་བྱས་ན་གོམ་པ་རྒྱག་མ་ཐུབ། འདི་འདྲའི་སྐབས་ཀྱི་གནས་ཚུལ་ཅིག་རེད། ཚོགས་ཁག་13་ཟེར་ཡག་འདུག་མངའ་རིས་རྙོག་དྲ་ཟེར་ཡག་འདུག་ཀོང་པོ་གི་རྙོག་དྲ་ལངས་པ་ཟེར་ཡག་འདུག་འདི་འདྲའི་གི་གནས་ཚུལ་རིམ་པ་ཅིག་ད་དུང་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དེ་ཡག་ལ་མ་ཕྱིན་པ་ཅིག་སྐབས་དེ་དུས་འཐུས་ཤོར་འགྲོ་ཡག་སྤྱི་ཚོགས་ཀྱི་གནས་སྟངས་དེ་ཡར་རྒྱས་འགྲོ་ཡག་ལ་བཀག་མཁན་གྱི་གནས་སྟངས་དེ་འདྲས་ཅིག་ཨ་ནི་བཙན་བྱོལ་གྱི་ནང་ལ་འདུག་བྱུང་ཤག་སོང་ཙང་ད་ང་འཐུས་ཤོར་ག་རེ་ག་རེ་འགྲོ་གི་འདུག་པས། དེ་འདྲས་ནི་གལ་ཆེ་ག་རེ་རེད་པས་ཟེར་བྱས་ཨ་ནི་བཀའ་འདྲི་གནང་མེད་དུས་སྐད་ཆ་བཤད་དགོས་ཀྱི་ཡོད་དུས་ངས་དེ་གས་དེ་ད་འཐུས་ཤོར་འགྲོ་ས་ག་འདྲས་ཕྱིན་འདུག་ག་རེ་ཕྱིན་འགྲོ་གི་འདུག་པས་འདུག་རྩད་ཡོང་དུས་རྩད་གཅོད་ཡོང་དུས་ཨ་ནི་མི་ཁ་ཤས་ཅིག་གིས་སོ་སོའི་གི་དབང་ཆ་དང་སོ་སོ་ལ་མིང་རག་ཡག་དང་སོ་སོ་ལ་གོ་གནས་ཅིག་ཐོབ་ཡག་གི་ཨ་ནི་མགོ་བདེ་དྲན་ཆུང་གི་ལས་འགུལ་བརྩམས་ནས་ཨ་ནི་མི་མང་མང་པོ་ཅིག་གི་ཆབ་སྲིད་ཀྱི་གནས་སྟངས་མགོ་མ་ཚོས་པའི་ཐོག་ནས་ཨ་ནི་རྒྱ་གར་རྡ་རམ་ས་ལ་ད་བོད་གཞུང་ཉི་མ་ཡོད་པའི་སྐབས་ལ་འདུག་ཟེར་བྱས་དཀའ་ངལ་དེ་འཕྲད་ཤག་ད་ད་རེས་ང་ཚ་གནས་ཚུལ་དེ་ཉུང་རུ་ཞེ་དྲག་ཕྱིན་ཡོད་རེད། ཡིན་ནའི་ད་ལྟ་གཙང་མ་གཙང་རྐྱང་མེད་པ་ཕྱིན་པ་དེ་འདྲས་རྩ་བ་ཉིད་ནས་མ་རེད་ཤག་ཟེར་བྱས་འདི་གཅིག་ཞུ་གི་ཡིན། འདི་ནས་ད་དུས་ཚོད་འདི་ཞེ་དྲག་ཧ་གོ་མི་འདུག་དོན་ཚན་གསུམ་པ་འདྲ་བོ་ཅིག་ལ་ཨ་ནི་རྗེས་ལ་ཁ་སྣོན་ཞུ་ཆོག་པ་བྱེད་པ། དོན་ཚན་གསུམ་པ་དེ་ད་ད་རེས་ཁ་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བོད་མིའི་གི་གནས་སྟངས་དེ་ཡར་རྒྱས་ཅིག་གི་ཕྱོགས་ལ་འགྲོ་ཡ་ཆེད་དུ་ད་ལམ་ཁ་དང་མ་སོན་དབུ་མ་དང་རང་བཙན་ཟེར་བྱས་ཤུགས་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད། འདི་ང་ཚོའི་མངོན་འདོད་སྒྲུབ་ཡག་གི་ལམ་ཅིག་ཡིན་པ་ཡིན་དུས་དེ་ལ་ད་མི་མང་ཚོགས་ཁག་དུ་མ་སོང་ནས་གང་ལྟར་བརྒྱ་ཆ་60་བརྒལ་བ་ཅིག་གི་དབུ་མའི་ལམ་འདི་ང་ཚོའི་གི་མ་འོངས་མངོན་འདོད་སྒྲུབ་ཡག་གི་ཨ་ནི་ལམ་ཁ་འདི་ཡག་ཤོས་རེད་ཟེར་ཏེ་ཕེབས་གསུངས་བྱས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དང་ལག་ལེན་བསྟར་བསྡད་ཡག་གི་འཆར་གཞི་འདི་ཆགས་བསྡད་ཡོད། ད་ཁ་སང་ཉེ་ཆར་30་དུས་དྲན་གྱི་གསུང་བཤད་ནང་ལ་གཟིགས་པ་ཡིན་ན། རྒྱ་གར་རྡ་རམ་ས་ལའི་དབུས་གཞོན་ནུ་རྒྱུན་ལས་ཀྱི་གསུང་བཤད་ཀྱི་གནང་བའི་སྐབས་ལ་ཡང་ཨ་ནི་མི་མང་ལ་ཚོགས་གཏམ་ཞེ་དྲག་བཏང་གནང་བྱས་ཁྱོད་ཚོས་ང་ཚོ་རང་བཙན་འདོད་མཁན་སྐད་ཆ་བཤད་ཆོག་གི་མི་འདུག་ཟེར་བྱས་འདུག་ཟེར་གསུང་བཤད་ཞེ་དྲག་ཚ་བོ་ཅིག་གནང་གི་འདུག་སོང་ཙང་འདི་ཨ་ནི་རང་བཙན་དང་དབུ་མ་འདི་གིས་ང་ཚོའི་སྤྱི་ཚོགས་ཀྱི་བདེ་འཇགས་དང་ང་ཚོའི་སྤྱི་ཚོགས་ཀྱི་མ་འོངས་མངོན་འདོད་སྒྲུབ་ཡག་ལ་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་གནོད་སྐྱེལ་བ་ཡིན་ན་རྩ་བ་ཉིད་འགྲིག་ཐབས་མེད་པ་རེད་བསམ་གྱི་འདུག་ཞུ་འདི་བྱེད་དུས་རང་བཙན་རྩོད་མཁན་ངོས་ནས་རང་བཙན་དེ་དམིགས་ཡུལ་ཁས་བླངས། རང་བཙན་གྱི་ངོ་རྒོལ་ག་དུས་གནང་གི་ཡིན་ན་གནང་རྐྱང་གནང་། ཨ་ནི་སྐབས་དེ་དུས་རང་བཙན་གྱི་ངོ་རྒོལ་ཕེབས་པའི་སྐབས་ལ་རང་བཙན་རྩོད་ལེན་བྱེད་མཁན་གྱི་རང་བཙན་ཚོགས་པའི་ནང་ལ་ཡོད་མཁན་གྱི་ཚོགས་མི་ཆ་ཚང་ཕེབས་བྱས་ངོ་རྒོལ་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཡང་འདི་མ་ཡིན་པ་བྱས་དབུ་མའི་ལམ་ལ་དད་གུས་བྱེད་མཁན་རང་བཙན་གྱི་ཚོགས་མི་མེད་བསྡད་མཁན་འདི་འདྲས་ལ་ཡང་ཁྱོད་རང་ཚོ་ཡོང་དགོས་རེད། ཁྱོད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་མི་འདུག་གསུངས་པ་ཡིན་ན། ཨ་ནི་ངའི་ལྟ་ཕྱོགས་ངོས་ནས་སུད་སི་ནང་གི་མང་གཙོའི་འགྲོ་སྟངས་ཀྱི་ཆ་ནས་ཨ་ནི་སོ་སོའི་གི་དམིགས་ཡུལ་དེ་སོ་སོའི་གི་ཁུངས་མ་འཁྱོལ་བ་ཞིག་དང་སོ་སོའི་དམིགས་ཡུལ་དེ་དང་སོ་སོའི་ཁས་ལེན་དམ་བཅའ་དེ་ག་ལ་སོ་སོ་ཨ་ནི་རང་ཚུགས་མ་ཐུབ་པ་འདྲ་ཅིག་མཐོང་གི་འདུག་སོང་ཙང་SVP་གི་SP་ལ་དུས་ནམ་ཡང་ཁྱོད་ཚོ་ང་ཚོ་རྒྱབ་སྐྱོར་བྱེད་ཅེས་གསུང་གི་ཡོད་མ་རེད་པ། སུད་སི་འདྲ་བོ་ཆ་བཞག་ནས་SVP་ཁོ་རང་ཚོ་དམིགས་ཡུལ་ཅིག་འཇུས་བྱས་ཁོ་རང་ཚོ་ལམ་ཁ་དེ་འགྲོ་གི་ཡོད་རེད། SP་འདྲ་བོ་ཆ་བཞག་པ་ཡིན་ན་མ་རེད་ཕེབས་ད་ཤུགས་ཆེ་ངོ་མཁྱེན་གྱི་རེད། ཁོ་རང་ཚོ་གི་སོ་སོ་གི་ལྟ་བ་ཞིག་ཡོད་བྱས་ཁོ་རང་ཚོ་སོ་སོ་འགྲོ་གི་ཡོད་རེད་བ། སོང་ཙང་ངས་ད་ལྟ་ལགས་སོ། ད་ལྟ་ཡང་སྐར་མ་1་ཡོད་པ། སོང་ཙང་ངས་ད་ལྟ་དེ་ཁོ་རང་ཚོའི་ཚོགས་པ་ད་ལྟ་མི་རབས་གསར་པའི་ཚོགས་པར་རྒྱབ་སྐྱོར་ཞུ་ཡ་དེ་སུད་སི་ནང་གི་ ཆབ་སྲིད་ཀྱི་ཚོགས་པ་གསར་པ་ཅིག་ལ་ངོས་འཛིན་ཞུས་བྱས་ངས་ཁོ་རང་ཚོ་ལས་འགུལ་འདི་ཡག་པོ་རེད། ཁོ་རང་ཚོའི་དམིགས་ཡུལ་དེ་དབུ་མའི་ལམ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཏག་ཏག་མ་བསྡད་པའི་གནས་ཚུལ་བྱུང་པ་ཡིན་ན་ཁོ་རང་ཚོའི་ངོས་ནས་ཨ་ནི་དེ་གནས་ཚུལ་དེ་གཙང་མ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཇི་བཞིན་དབུ་མའི་ལམ་ལ་ཡང་འགྲོ་གི་ཡིན་ཟེར་བྱས་ཙང་ལྟ་བ་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཁྱབ་པའི་གི་ཆབ་སྲིད་ཀྱི་ལྟ་བ་ཅིག་དགོས་ཀྱི་ཡོད་པ་ནང་བཞིན་ཁོང་ཚོ་ལ་ཚང་ཡོད་རེད། དེ་ནང་བཞིན་ཁོང་ཚོའི་ཚོགས་མི་ནང་ལོགས་ལ་ཡང་བོད་སྤྱི་ཡོངས་ལ་ཁྱབ་པའི་ཆོལ་ཁ་གསུམ་གྱི་མི་རིགས་དབྱེ་འབྱེད་བཅས་མེད་པའི་ཐོག་ནས་འཛུལ་ཆོག་གི་ཡོད་རེད། སོང་ཙང་ཆབ་སྲིད་ཀྱི་ཚོགས་པ་ངོས་ལེན་བྱས་དང་མ་བྱས་ཟེར་དེ་སྤྱི་ཡོངས་ལ་ཁྱབ་པའི་བསམ་ཚུལ་དང་སྤྱི་ཡོངས་ལ་ཁྱབ་པའི་ཨ་ནི་ང་སོ་ད་ལྟ་བྱས་ཞུ་ཆོག་ཐུགས་རྗེ་ཆེ། བགྲོ་གླེང་གི་འདུག་སེ་གྲ་སྒྲིག་བྱས་པ་དེ་ལ་ཡུ་རོབ་བོད་གཞོན་ནུ་མཐུན་ཚོགས་ཚབ་ཞུས་བྱས་ཁྱེད་ཚོ་ཚང་མ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ང་རང་ཚོ་ལ་འདུག་སེ་གོ་སྐབས་ཕུལ་བ་དེ་ལ་ཐུགས་རྗེ་ཆེ་ཞུ་ཆོག་ཞིག་དང་། ཨ་ནི་དེ་རིང་དེ་ལ་མི་མང་མང་པོ་ཅིག་ཕེབས་ཤག་ཁྱེད་རང་ཚོ་ཚང་མ་འདུག་སེ་ཆབ་སྲིད་ཀྱི་ཨ་ནི་འདུག་སེ་དོ་སྣང་ཡོད་མཁན་རེད་ཤག་དེ་འདྲ་ཡིན་ཙང་དགའ་པོ་བྱུང་སོང་ཞུ་ཡིན། ད་དང་པོ་དེ་ལ་ད་གིན་ང་ཚོ་གི་ད་ལྟ་དེ་བི་ཌི་ཡོ་དེ་བལྟས་པ་ཡིན་ན་དང་ད་དེ་ད་ལྟ་བོད་ཀྱི་གནས་སྟངས་དེ་ད་ལྟ་ཛ་དྲག་པོ་ཅིག་ལ་ཐུག་བསྡད་ཡོད། ཛ་དྲག་པོ་ལབ་ཡ་དེ་ལོ་གཅིག་གཉིས་གསུམ་གྱི་སྐད་ཆ་མ་རེད། ཁོ་50་54་ཚོ་རྒྱ་མི་སླེབས་བྱས་བོད་ཤོར་ནས་བྱས་ཛ་དྲག་གི་གནས་སྟངས་ཆགས་རྒྱུ་ཅིག་རེད། ཁོ་དེ་རིང་ཁ་སང་གི་ཆགས་རྒྱུ་མ་རེད། ད་ཡིན་ན་ད་ལྟའི་གི་ཐོག་ལ་བལྟས་པ་ཡིན་ན་ང་རང་ཚོ་གི་རྒྱལ་རབས་ནང་ལ་བྱུང་མ་མྱོང་བའི་གི་གནས་སྟངས་ཅིག་ལ་ཆགས་བསྡད་ཡོད། རྒྱལ་རབས་ང་རང་ཚོ་བོད་པའི་རྒྱལ་རབས་ད་ཕར་བཞག་འཛམ་བུ་གླིང་ཁོ་རང་ལ་བྱུང་མ་མྱོང་བའི་གནས་སྟངས་ཅིག་ལ་ཆགས་བསྡད་ཡོད། སོ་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 གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ན་གཞོན་གྲྭ་པ་ཨ་ནི་ག་རེ་ཡིན་ན་མི་ཕོ་ཡིན་ན་ལོ་ཚོད་དང་ཁྱད་པར་མེད་པ་སོ་སོ་གི་ནང་མི་ཕར་བཞག་བྱས་སོ་སོ་གི་སྒེར་གྱི་ཕར་བཞག་བྱས་བོད་པའི་གི་རྩ་དོན་དོན་དག་ལ་ཁོ་རང་ཚོ་གི་སྲོག་བློས་བཏང་འདུག་ད་དེ་འདྲ་ཡིན་དུས་ཨ་ནི་ཁོ་རང་ཚོ་གི་བརྡ་ལན་གསལ་པོ་ཡོད་རེད། བརྡ་ལན་གྱི་ཕྱོགས་གཅིག་ནས་སུ་ལ་བསྟན་དགོས་ཟེར་ན་རྒྱ་མི་གུང་ཁྲན་ལ་འདུག་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་དགོས་རེད། གཉིས་དེ་དེ་སུ་ལ་སྟོན་དགོས་རེད་ཟེར་བ་ན་རྒྱལ་སྤྱི་འཛམ་བུ་གླིང་ཡོངས་ཐོག་ལ་བོད་ཀྱི་གནས་སྟངས་དེ་ནི་ག་འདྲ་ཅིག་ལ་ཐུག་བསྡད་པ་དེ་གསལ་ཐག་ཆོད་སྟོན་དགོས་རེད། གསུམ་པ་དེ་སུ་ལ་སྟོན་དགོས་རེད་ཟེར་ན་ང་རང་ཚོ་བོད་མི་ས་ཡ་དྲུག་ལ་བརྡ་ལན་ཅིག་སྟོན་དགོས་རེད། ད་དེ་ལ་ང་རང་ཚོ་གདོང་ལེན་ག་རེ་བྱེད་ཡིན་པས་ལན་ག་འདྲ་ཅིག་སྤྲད་ཡིན་པས། ལན་དེ་ང་རང་ཚོ་སུ་ལ་རྒྱག་དགོས་རེད་ཟེར་ན་ང་ཚོ་རྒྱ་མི་ཚོ་ལ་རྒྱག་དགོས་རེད། གཅིག་གིས་གཅིག་ལ་ནང་ཁུལ་ལ་འཇོག་མཛུབ་གུ་བཙུགས་རེད། ཁྱེད་རང་ནོར་ས་ཁྱེད་རང་ནོར་ས་ཁྱེད་རང་ལངས་ཕྱོགས་དེ་འགྲིག་གི་མི་འདུག་དེ་ལབ་ཡ་དེ་ང་རང་ཚོ་དུས་ཚོད་ཁོ་ན་ཡོད་མ་རེད། དུས་ཚོད་ཛ་དྲག་པོ་ཅིག་ལ་ཐུག་བསྡད་རེད། ད་དཔེར་ན་ང་རང་ཆ་བཞག་ཡོད་ན་ང་རང་གི་ལོ་ཚོད་གཞོན་སྐྱེས་གཞོན་ནུ་ནང་ལ་ཡོད་པ་ཡིན་ན་མི་ཐོག་གསུམ་པ་ཆགས་བསྡད་ཡོད་རེད། བོད་རང་བཙན་ལ་ང་ཚོ་མཐོང་ག་མྱོང་ཡོད་མ་རེད། ཨ་མའི་གྲོད་པ་ནང་ལ་ཡོད་དུས་ང་ནི་ང་རང་ཚོ་འགན་ཞིག་ཡིན་པ་སྐྱེས་པ་རེད། དེ་འདྲ་ཡིན་ཙང་འགན་དེ་འཁྱེར་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་གཉིས་ནས་དེ་ནས་ད་ལྟ་ལམ་ཐོག་ལ་སྐད་ཆ་བཤད་པ་ཡིན་ན། དབུ་མའི་ལམ་ཡིན་པ་ཡིན་ན་རེད། རང་བཙན་ལྟ་བ་ཡིན་པ་ན་རེད། འདི་ང་རང་ཚོ་སུ་དོན་དག་ལ་རེད་ཟེར་བ་ན། བོད་མི་ས་ཡ་དྲུག་ཆེད་དུ་ལ་རེད་མ་གཞི་ང་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་ཁེ་བའི་འགྲོ་ཁེ་པོ་ཞིག་ཡོད་མ་རེད། ཁོ་བོད་མི་ས་ཡ་དྲུག་ཆེད་དུ་ལ་རེད། ད་ག་ནང་བཞིན་ཁོ་རང་རྒྱལ་རབས་ཀྱི་ཐོག་ནས་བལྟས་པ་ན་ང་རང་ཚོ་ཐོབ་ཐང་དེ་ཡོད་རེད། དེ་བརྗེད་ཆོག་གི་མ་རེད། གཉིས་ཀ་དེ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་བར་དུ་ང་ཚོ་གི་འཛམ་བུ་གླིང་ཡོངས་སུ་ལ་ང་ཚོ་ལ་དེ་རྒྱབ་སྐྱོར་གྱི་རྣམ་པ་དང་ད་ག་ནང་བཞིན་གཟི་བརྗིད་ཡོང་བ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རེད། ད་ག་ནང་བཞིན་ད་ལྟ་བཙན་བྱོལ་གཞུང་དུ་དེ་ག་ལ་བ་རེད། དམངས་གཙོ་གི་སྒྲིག་འཛུགས་དེ་ག་འདྲ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ང་ཚོ་ལ་དུ་རྒྱབ་སྐྱོར་གནང་ཡ་དེ་དམངས་གཙོ་གི་སྒྲིག་འཛུགས་ཡོད་རེད། ད་དམངས་གཙོ་ལབ་དུས་ག་ནི་ག་རེ་རེད། དམངས་གཙོ་ལབ་དུས་ག་ནི་ད་ག་སོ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 ་གི་ས་གནས་ཀྱི་འཐུས་མི་དང་འགན་འཛིན་བདམས་ཡ་དང་ད་ག་ནང་བཞིན་སྤྱི་འཐུས་བདམས་ཡ་དང་ནི་ཁ་སང་ཉིན་ཆ་ང་ཚོ་བཀའ་བློན་ཁྲི་ད་སྲིད་སྐྱོང་ར་སྲིད་སྐྱོང་བདམས་ཡ་དེ་གི་དམངས་གཙོ་གི་ཨ་ནི་ག་ལབ་དགོས་རེད། མཚན་ཉིད་དེ་ཚང་མ་ཚང་ཡོད་རེད་ཟེར་ན་ཚང་ཡོད་མ་རེད། དམངས་གཙོ་ཟེར་ཡ་དེ་སོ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 ་ལྟ་གྲུབ་བྱས་དང་སོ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 ་བསམ་བློ་བཏང་བྱས་སོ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 ་གི་བསམ་ཚུལ་བཤད། དེ་རིང་ནང་བཞིན་བསྡད་མི་མང་པོ་ཕེབས་པ་ནང་བཞིན་སོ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 ་གི་གདོང་ལེན་བྱས་ཏེ་དེ་དམངས་གཙོ་ཟེར་དགོས་རེད། དམངས་གཙོ་ལབ་དུས་ག་ནས་ད་ལྟ་དཔེར་ན་བོད་ནང་ལ་ད་ལྟ་ད་གིན་བི་ཌི་ཡོ་ལ་མཐོང་བ་ནང་བཞིན་ཁོ་རང་ཚོ་ག་འདྲ་འདུག་བཙོན་ཁང་ནང་ལ་ད་ནང་སྡུག་པོ་ག་ཚོད་བཏང་ན་ད་ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་མི་འདུག་བོད་དེ་རྒྱ་མི་ཁོངས་ལ་རེད་ལབ་ཀྱི་མི་འདུག་སོ་སོ་གཏོང་ན་སྲོག་བློས་ད་ག་ལ་བ་རེད། དབུ་དང་གཞུག་ཤོས་དེ་མཉམ་དུ་ཡིན་པ་ཡིན་ན་ད་དུང་དེ་ཁོ་ཚོ་ཁས་ལེན་གྱི་མི་འདུག་བྱས་ཙང་ད་ལྟ་ང་ཚོ་ ལྗིད་ཁོག་ཅིག་ག་ཡོད་ལབ་ན་ང་ཚོ་ཡ་ལག་བཙུགས་ས་ཅིག་ད་ལྟ་མཛུབ་གུ་བཙུགས་ས་ཅིག་རྒྱ་མི་ལ་ཡོད་རེད། ཁོ་རང་ཚོ་གི་ཆོས་དད་རང་དབང་མི་འདུག་ང་རང་ཚོ་ལ་རང་དབང་མི་འདུག་སོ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 ་གི་བསམ་ཚུལ་བཤད་ཆོག་གི་མི་འདུག་ད་ང་རང་ཚོ་བཙན་བྱོལ་ནང་ལ་ང་རང་ཚོ་ནང་ཁུལ་འདི་བཤད་ཆོག་མ་འདི་བཤད་ཆོག་མ་ང་ཚོ་མཛུབ་གུ་ག་བཙུགས་མི་འདུག་རྒྱ་མི་ལ་ག་རེ་ལབ་ཡ་ཡོད། འདི་ཞིག་ཤོད་འདོད་བྱུང་། ད་ང་སྐར་མ་10་ལ་འགོར་གི་མ་རེད། ཕལ་ཆེར་ཚར་འགྲོ་རེད་ཟེར། ད་ཡིན་ན་གལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན་སོ་སོ་ནང་ཁུལ་ལ་འདུག་ང་རང་ཚོ་གཅིག་སྒྲིལ་ལབ་ཞིག་འདུག་བ། གཅིག་སྒྲིལ་ལབ་ཡ་དེ་ཚང་མ་བསམ་བློ་གཅིག་ནང་བཏང་ལབ་ཡ་དེ་གཅིག་སྒྲིལ་ལབ་ཀྱི་མ་རེད་བ། དཔེར་ན་ཆ་བཞག་པ་ན་དེ་རིང་ཁྱེད་རང་ཚོ་དེར་འདུག་ཕེབས་པ་རེད། ཁ་ཤས་ད་ཁ་ཤས་ཕྱི་ལོགས་དེ་མཐོང་གི་འདུག་གོམ་པ་རྒྱག་ནས་སླེབས་ཀྱི་འདུག་ཁ་ཤས་ཊམ་ནང་ལ་ཞོན་ནས་སླེབས་ཀྱི་འདུག་ཁྱེད་རང་ཚོའི་དམིགས་ཡུལ་དེ་ག་རེ་རེད་ལབ་པ་ན་དེ་རིང་གི་དེ་ཆབ་སྲིད་ཀྱི་ཐོག་ལ་འདུག་སེ་བཀའ་མོལ་གནང་ཡ་དང་འདུག་དོ་སྣང་དེ་ནས་དེ་སླེབས་ཀྱི་འདུག་དམིགས་ཡུལ་དེ་དེ་རེད། ལངས་ཕྱོགས་འདྲ་མི་འདྲ་འདུག་ཊམ་འདུག་གོམ་པ་རྒྱག་ཡ་འདུག་ཡང་མིན་ན་རེ་རེ་ལ་ཡོང་གི་རེད། མོ་ཊ་ཡོང་གི་རེད། དམིགས་ཡུལ་དེ་རེད། ད་ག་ནང་བཞིན་ང་ཚོ་བོད་པའི་གི་དེ་ཡིན་པ་ན་ད་དམིགས་ཡུལ་དེ་ག་རེ་རེད། ང་ཚོ་བོད་པའི་གི་རྩ་དོན་གི་དེ་བདེན་པ་ཟེར་ཡ་དེ་རེད། དེ་ལ་ནི་དབུ་མའི་ལམ་ཡོད་རེད། རང་བཙན་ཡོད་རེད། ག་རེ་ཡིན་ན་དེ་ཁྱད་པར་ཡོད་མ་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན་ང་ཚོ་བོད་མི་ས་ཡ་དྲུག་གི་ཆེད་དུ་ལ་ཨ་ནི་ང་ཚོ་གི་བདེན་པ་ཟེར་ཡ་གི་དེ་རེད། ཐུགས་རྗེ་གནང་། འདིར་ཕེབས་པའི་གསུང་བཤད་གནང་མཁན་རྣམས་དང་ཨ་ནི་བོད་མི་བོད་དོན་ཐོག་ལ་དོ་སྣང་ཡོད་མཁན་ཚང་མ་ལོ་ལ་སུད་སི་བོད་ཀྱི་བུད་མེད་ཚོགས་པའི་གི་ཚབ་ཞུས་ནས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཁ་སང་ང་ཚོ་བགྲོ་གླེང་ཁ་སང་ང་ཚོ་གྲོས་ཤོག་བྱུང་རག་པའི་སྐབས་ལ་ཨ་ནི་ང་ཚོའི་ཚོགས་གཙོ་དང་ཚོགས་གཞོན་ད་ག་ནང་བཞིན་རྒྱུན་ལས་ཚང་མ་ལོ་ལ་དེ་ཞུགས་མེད་པ་དང་ཨ་ནི་ཁོ་རང་ཚོ་ཕེབས་ཐུབ་མི་འདུག་ཨ་ནི་བྱས་ཙང་ད་ལན་གྱི་བགྲོ་གླེང་དེ་གལ་ཆེན་པོ་མཐོང་ཙང་ཨ་ནི་ངས་བགྲོ་གླེང་འགྲིག་རེད་ཟེར་ལབ་ནས་ངས་ད་རིང་ཁྱེད་རང་ཚོ་ལ་གང་ཐུབ་ཐུབ་ཅིག་ཐབས་ཤེས་བྱས་ཡོད། གནས་ཚུལ་འདི་ཕུལ་ཡ། ང་ཚོ་ལ་གྲོས་གཞི་རག་ཡ་དེ་ཡོ་རོབ་རྒྱལ་ཁབ་ཁག་ཅིག་དང་ཁྱད་པར་སུད་སི་གཞུང་གི་གྲོས་ཚོགས་དང་འབྲེལ་བའི་འབྲེལ་ཡོད་མི་སྣ་ཁག་ལ་བོད་དོན་ཞུ་གཏུག་ཞུ་ཕྱོགས་ཐད་ང་ཚོས་སྒྲུབ་ཐབས་ཡོད་པའི་ལས་འགུལ་གང་ཐུབ། ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་ཡ་ཞུ་གཏུག་བྱེད་ཡ་ལ་ང་ཚོ་གི་ཐབས་ཤེས་དངོས་གནས་སྒྲུབ་ཐུབ་ཡ་ག་རེ་འདུག་བས་རེད་ཤག་གྲོས་གཞི་འདི་དཔེ་གནད་འགག་ཆེན་པོ་ཅིག་འདུག་འདིའི་ཐོག་ལ་ངས་སྐར་མ་5་རིང་ལ་དེ་གཟིགས་མོ་ཅིག་གྲ་སྒྲིག་བྱས་ཡོད། དེ་གཟིགས་རོགས་གནང་། ཨ་ནི་སྐད་ཀྱི་ཅིག་གདངས་འདྲ་བོ་ཅིག་དེ་ཆ་ལ་བྱེད་པའི་ཁྱད་པར་ལ་བརྗོད་ན་མ་གཞི་ཅིག་ཚང་མ་རྡོག་རྩ་གཅིག་སྒྲིལ་བསྡད་ཡ་ལ་ང་ཚོ་ཆ་རྐྱེན་དེ་གའི་ལུང་པ་གཞན་པ་ད་ལྟ་ངས་སུད་སི་དཔེ་བཞག་ན་ཞིག་རྒྱ་གར་ལ། མངའ་སྡེ་བའི་20་ལྷག་ཙམ་ཡོད། དེ་ཚོ་སྐད་ཡིག་ལ་དེ་འདྲའི་འདྲ་མ་འདྲ་མང་པོ་འདུག་ཟེར་གྱིན་འདུག་དེ་ཐུག་ས་ལ་ང་ཚོ་བསྡད་མ་ཐུབ་ཡ་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད་བསམ་འདུག་དེ་ཡིན་དུས་ཙམ་པ་ཕྱོགས་ཡག་ས་དེར་བརྟེན་ནས་ང་ཚོ་འབད་བརྩོན་གནང་དགོས་རེད་བསམ་འདུག་དེ་ནས་ཨ་ནི་དཔེ་ཆ་བཞག་ན། བོད་ལ་ད་ལྟ་བར་དུ་ཅིག་ད་ཉེ་བའི་ཆར་བལྟས་ཡོད་ན་རང་ལུས་མེར་སྲེག་གནང་མཁན་དང་དེ་འདྲ་མང་པོ་ཅིག་གིས་ཅིག་ས་ཁུལ་འདྲ་མ་འདྲ་ནས་ཆགས་དུས་ཙམ་པ་དེ་ཁོ་ཚོས་ཀྱི་ང་ཚོ་ག་ལ་བར་ཆོལ་ཁ་ཟུར་དུ་རྩོད་ལེན་བྱེད་ཀྱི་མེད་པ་རྒྱ་ཆེ་རྒྱ་རེད་བ། དེ་ཡིན་དུས་ཙམ་པ་ཁོ་ཚོས་ཀྱི་སོ་སོ་ས་ཁུལ་དེ་ནི་ངོ་རྒོལ་བྱེད་ཀྱི་ཡོད་རེད། རང་ལུས་མེར་སྲེག་གཏོང་གི་ཡོད་རེད། དེ་ཡིན་ནའི་གཙོ་བོ་བོད་མི་གི་སྤྱི་པའི་རྩ་དོན་བོད་ཟེར་ཡ་དེ་གཙོ་བོ་རྩ་ལ་འཁེལ་ནས་འདུག་སེ་བྱེད་དགོས་རེད་བསམ་གི་འདུག་དེ་བྱས། དེ་ནས་དཔེ་ཆ་བཞག་ན་ཆོལ་ཁ་གསུམ་གྱི་ངས་ད་ལྟ་འདུག་བ་ཞུས་བསྡད་ཡ་དེ་ཆོལ་ཁ་གསུམ་ཟེར་ཡ་དེ་གི་ཡོན་ཏན་དེ་ཉིད་བོད་ལུང་པའི་གི་ཅིག་རྒྱན་ཆ་འདྲ་བོ་ཅིག་རེད་བསམ་གི་འདུག་མི་ལ་ལྟོས་ནས་ང་ཚོ་ཆོལ་ཁ་ག་ས་མདོ་སྟོད་ལ་ཆོལ་ཁ་དེ་འདྲ་ཡོད། ཆས་གོས་དེ་འདྲ་ཡོད་ཟེར་ཡ་ཅིག་ཨ་མདོ་ལུང་པ་ལ་ཡིན་ན་ཆས་གོས་དེ་འདྲ་ཅིག་ག་ལ་བར་ལུགས་སྲོལ་དེ་འདྲ་ཅིག་ཡོད། དབུས་ལ་ད་ག་ནང་བཞིན་ཡོད་ཟེར་ཏེ་མང་པོ་ལ་དཔེ་ཆ་བཞག་ན་ཊུ་རི་སི་ཊི་འདྲ་པོ་ཕྱིན་པ་ཡིན་ནའི་ཅིག་ས་ཆ་གཅིག་ནས་གཅིག་ལྟ་དུས་ཙམ་པ་བོད་པ་གཅིག་ཡིན་པ་ཅིག་ལ་འོ་དེ་ལ་ཡང་དངོས་གནས་ཆོས་ཅིག་ག་ལ་བར་དུག་ལོག་གོན་སྟངས་དང་ལུགས་སྲོལ་དང་འདྲ་མ་འདྲ་མང་པོ་འདུག་ཟེར་འདི་གཟི་བརྗིད་ཅིག་ཆགས་ཡོང་སོང་། བྱས་ན་ངས་ལབ་དུས་ཙམ་པ་འདི་ཚོ་ཚང་མ་ལ་ཡ་ཅིག་ང་ཚོ་ཡག་ཕྱོགས་ལ་བལྟས་ནས་ཨ་ནི་ཆོལ་ཁ་ཆོས་ལུགས་རྡོག་རྩ་གཅིག་སྒྲིལ། ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་འབད་བརྩོན་དེ་བརྒྱ་ཆ་100་བྱས་པ་རེད་བསམ་གྱི་འདུག་ད་ལྟ་བར་དུ་ང་ཚོ་ག་ལ་སྐྱིད་པོའི་ཐོག་ནས་མཉམ་དུ་གནང་གི་ཡོད་རེད། སྡུག་པོ་ཡོང་དུས་ད་ལྟ་མཉམ་དུ་བྱེད་ཀྱི་ཡོད་རེད། དེ་མུ་མཐུད་ནས་དེ་རྩོད་ལེན་དེ་མུ་མཐུད་བསྡད་ཡོད་རེད་བསམ་གྱི་འདུག་འདི་ནས་དམིགས་བསལ་གྱི་ངས་དེ་ག་ལ་ད་ལྟ་ཆུ་ཚོད་སྐར་མ་10་བརྒལ་བའི་ཞིབ་ཞུ་ཡ་མི་འདུག་ཞུ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སོ་ཡོང་ཐུབ་མི་འདུག་ཨ་ནི་མི་རབས་གསར་པ་ལ་རྒྱབ་སྐྱོར་100%གི་ཡོད། ཨ་ནི་ཁོ་རང་ཡོང་མ་ཐུབ་ནས་སྒེར་པ་ནི་སྒོར་མོ་100ཞལ་འདེབས་བློ་བཟང་ཆོས་གྲགས་ཞུ་ཚབ་ལ་ཅིག་འགྲོ་རོགས་བྱས་ཚེ་མདོ་སྨད་དེ་རིང་ནི་ཨ་ནི་སུད་སི་མདོ་སྨད་གི་ལན་ཏན་གི་ཚོགས་ཆེན་ཚོགས་པ་རེད། དེ་བྱས་ན་ཨ་ནི་ཚོགས་གཙོ་ལ་ལས་ཀ་མང་པོ་བཟོས་འདུག་ཨ་ནི་ཁོ་ཡོང་མ་ཐུབ་ཁོ་ཚབ་ལ་ལས་ཚབ་ལས་ལས་ཡང་། སོང་སོང་ལ་ང་རང་རང་གཅིག་ལ་ཡ་གཅིག་མེད། ཟླ་བ་ལ་ཁ་པར་དང་སྐད་ཆ་དྲིས་ག་རེ་ག་རེ་ལབ་དགོས་རེད། ཨ་ནི་མི་རབས་གསར་པ་གི་ད་འདོད་གཞི་གཅིག་ལབ་སོང་། དེ་གང་ལ་སྐད་ཆ་དྲིས་ན། ད་ཆོལ་ཁ་གསུམ་གཅིག་སྒྲིལ་བྱས་ནས་ལས་ཀ་ག་རེ་འདུག་ཟེར་ཡ་གཅིག་དེ་ལ། ལས་ཀ་འདི་གཅིག་གི་ཚོའི་ལས་ཀ་གི་སྐད་ཆ་གཅིག་ཆགས་ཀ་མི་འདུག་ཟེར། དང་པོ་སུད་སི་ལ་ཆོལ་ཁ་གསུམ་ཡོད་རྒྱུ་མཉམ་གི་ཚོགས་གཙོ་ཚང་མ་མཉམ་གི་བཟོ་ནས་ཆོལ་གསུམ་གཅིག་སྒྲིལ་ཟེར་གྱི་སུད་སི་ཆོལ་ཁ་གསུམ་ག་འདྲས་གཅིག་སྒྲིལ་ག་འདྲས་ཀྱི་ལམ་ཁ་སྒང་ལ་གོམ་པ་རྒྱག་དགོས་འདུག་དང་པོ་དེ་སོང་ནས་མ་འོངས་པ་གོམ་པ་ག་བ་གང་ལ་རྒྱག་དགོས་འདུག་དེ་མ་ཤེས། དང་པོ་གཅིག་སྒྲིལ་ཆགས་ཚར་ཡོད་ཡོད་ན་འགྲིག་པ་ད་ལས་འགུལ་སྤེལ་ཡ་གི་མང་པོ་ཡོད་རེད། བོད་ཀྱི་སྐད་ཡིག་གི་ཕྱོགས་ལ་བྱས། ཨ་ནི་ད་ལྟ་གི་ཚོགས་གཙོ་མདོ་སྨད་ཚོགས་གཙོ་ག་རེ་གསུང་གི་འདུག་ན། ཁ་སང་དེ་ཉིན་རྒྱལ་བ་རིན་པོ་ཆེ་ང་ཚོ་ལས་འགུལ་གལ་ཆེན་པོ་ཅིག་ཆོལ་ཁ་གསུམ་གི་ག་རེ་འདུག་ཁ་སང་སྐུ་མདུན་གྱི་ཕྱི་རུ་མོ་རི་ནས་འགོ་བཙུགས་འགོ་བཙུགས་ནས་དབུ་མའི་ལམ་དང་རང་བཙན་གྱི་ཕྱོགས་ཀྱི་སྐད་ཆ་དེའི་སྒང་ལ་ཆོལ་ཁ་གསུམ་གྱི་ལས་འགུལ་གང་མགྱོགས་མགྱོགས་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར། འོ་དེ་དེ་གསུང་གི་འདུག་ཨ་ནི་ད་དེ་ཆོལ་ཁ་གསུམ་གཅིག་སྒྲིལ་བྱེད་ཡ་སྒང་ལ། ད་ཆོལ་ཁ་གསུམ་གྱི་ཚོགས་གཙོ་རྣམ་པ་ཚོགས་ནས་ག་འདྲས་ཀྱི་གཅིག་སྒྲིལ་བྱེད་དགོས་དགོངས་པ་གཏད་བྱས་ནས་མ་འོངས་པ་འདི་ག་ཨ་ནི་དེ་སྒང་ལ་ཚོགས་ན་ཡག་པོ་རེད། ད་དང་པར་ཆོལ་ཁ་གསུམ་གྱི་མི་མི་མང་གི་ཅིག་འཁྲུངས་སྐར་དུས་ཆེན་ལ་སོགས་པ་ཨ་ནི་སྐུ་མདུན་གྱི་གསང་རྟགས་ཀྱི་ཉི་མ་སྐབས་ཏག་ཏག་ལ་སྐུ་མགྲོན་ལ་འགྲོ་རང་ད་ལས་འགུལ་ཅི་ཡང་མ་ཅིག་འགྲོ་ཅིག་འགྲོ་ཡ་ལ་ཚེ་ཡ་ཚེ་གི་འདུག་ཆོལ་ཁ་གསུམ་བོད་ནང་གི་གནས་སྟངས་ལྟ་ནས་ཆོལ་ཁ་གསུམ་གྱི་ན་ལས་འགུལ་ཐེ་བ་ག་རེ་མི་མང་གི་ལས་འགུལ་སྤེལ་ན་དེའི་སྒང་ལ་རྒྱབ་སྐྱོར་བྱེད་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དབུ་མའི་ལམ་སྒང་ལ་སྐུ་མདུན་གྱི་ད་གྲངས་ཀ་མེད་པ་ཁ་སང་ཕྱི་རེ་ཀོ་རེ་ནས་གོ་སོང་། སུད་སི་ལ་ཁ་སང་ཁྱེད་ཀྱིས་གསུངས་ཡོད། ཚང་མ་མཐོང་ཡོད་རེད། ད་ཨ་མི་རི་ཀ་གི་ས་གནས་ཁག་ག་ས་ལ་གསུངས་སོང་། དེ་སྒང་ཚང་མ་གོ་ཡོད་རེད། དེ་སྒང་ལ་ཆོལ་ཁ་གསུམ་གྱི་ཅིག་ལས་འགུལ་ཅིག་སྤེལ་ན་ཟེར་ནས་ད་ལབ་སོང་། དེ་མ་ཤེས་མི་ཟེར་གི་ལབ་ཡོད། ཨོ་ཐུགས་རྗེ་ཆེ།